ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་Valentine's Day ར། བྷ་བི་དང་བསྟན་ཚེ་རིང་དང་ཨ་མ་ཚོ་ཡང་ཚོ་ང་དང་པི་ཀི་དེ་རིང་ཕྱི་ལོགས་རྒྱུག་མོ་དང་རྒྱུག་ལ་ས། ད་གྲ་སྒྲིག་བྱེད་མ་དོན་འགྲུབ་ཅིག་སྤེལ་དེར་ཏག་ཏག་ཁོ་ལས་ཀྱི་ཨ་ཁུ་སྐྲ་ཕག་ཅིག་ད་ང་ས་མིང་མ་ཞིག་སྐྲ་ཕག་མ་རེད། ཨོ་ལོ་གསར་སླེབས་འགྲོ་རེད། ད་དེ་ཁོ་ལ་སྐྲ་ཕག་ལེན་ཏེ་ངས་ན་ཞིག་སྐྲ་ཕག་ཡིན་ལ་ས་ན་ཡིན་པ་ཆོག་ཚེ་ལ། སྐྲ་ག་འདྲ་ཕག་ཡིན་ཆོག་ཚེ་ལ། ག་འདྲ། ངས་འགྲོ་ཕག་ཡིན་པས། Yes. Oh. She's right. She कह रही, she is right. He is right. बाल अंकल की तरह हो गया। भैया की तरह हो अब गया। भैया की अब तरह। बॉडी बनानी पड़ेगी। अब बॉडी बनानी पड़ेगी। और मूछें भी उगानी पड़ेगी। मैंने चिल्ला के बोला। फिर वो। वाह। वाह। जन्नत दिखाती मैं जन्नत। वाह। ཨེ་འདྲ་ཆེ་ཟེར། ཕ་དང་སའི་དང་། དེ། ཚུར་དང་། དེ་ཨེ་འདྲ་ཆེ་ལ། ཨ་པ་ཨ་པ་ཨ་པ། ཨ་པ། I love you. ཨ་པ་ནུ་ལ་ཨ་པ་ར་བ། ཨེ། ཝ། ཧི་རོ་ཤ་སྟ་ད་ཧི་རོ། ཨ་མ་ལ་བའི། ཧི་རོ་ཤ་སྟ་ཧི་རོ། ཆོག་ཚེ་ལ་ད། ཤ་རུ་ཁན་འགྲོ་ཤ་ཤ་རུ་ཁན། ཨ་བུ་རོ་ཤ། མུ་བི་ཅིག་བཏང་བསམ་སོང་ད་རེད། ལཱསི་ཊའིམ་ད་ང་ཚོ་གཉིས་ག་དུས་ད་རེད་ཤི་གི་ལོ་4་འགྲོ་སྔོན་ལ་ལྟ་ཡིན་ས་རེད། གནམ་གཤིས་ཕྱི་ལོགས་དཔེ་སྐྱིད། ཀོ་རོས་རོཌ་ལ་ནས་ཅིག་མུ་བི་ལྟ་ས་འབྱོར་རེད་ས་དེ་རེད་ཅིག་ཨ་དེ་ཚེ་རིང་གི་ཡོད་རེད་ཅིག་ཡོད་རེད། ཨ་ད་འགྲོ་ཡ་ཡིན་པ། དེ་ས་ཁྱིམ་ཡོང་དེ་ལ། No gun. जिंदा रहना। रहूंगा। आऊंगा। अरे यार, प्रॉमिस। प्रॉमिस नहीं, फिर क्या पेन किलर देते यार। ཨོ་ད་ལྟ་ར་མུ་བི་ཚར་སོང་ར། མ་ལས་ཡོད་ད་ར། འདི་ལས་སེམས་པ་ཡ་པ་ཐན་མ་ཞིག་མི་འདུག་མུ་བི་ཆོས་ཞེ་མོ་མི་འདུག་ཡ། ཨ་ནི་པ་ཐན་ལྟ་བཞིན་པ། མུ་ཨོས་འདུག་ཨོས་ཡག་པོ་འདུག་འགྲིག་འདུག་ད་ལྟ་འདི་ཀོ་རོས་རོཌ་མོལ་ལས་ཡོད་ད་ར། ཁ་ལག་ཟ་ཨ་ནི་མ་ནང་ཐོན་འགྲོ་ཡ་ཡིན། པི་ཀི་ད་ནི་འདི་ག་ཀུར་ཏ་རུ་ལྟ་གི་འདུག་ཡ། ཀུར་ཏ་ཉོ་ཡ་ཟེར་མོ། མུ་བི་ཚར་དེ་འགྲམ་དེ་ལ་ཁ་ལག་ཟ་ས་ཞིག་འདུག་ཟ་ཁང་གི་མིང་སན་སེཊ་རེད་འདུག་ར། དེ་རྒྱ་པོ་མཐོང་དང་མོལ་མཐོང་དང་མེད། འདི་མུ་བི་ཐེ་ཊར་མཐོང་ས། ཕྱི་ལོགས་ལྟ་སེམས་པ་དེ་ཟ་ཁང་ཁྱིམ་ཉོ་རེ་ཞིག་འདུག་ཡ། ཕྱི་ལོགས་ལ་དེ་ཕྱི་ལོགས་བསྡད་ས་རོ་ཡ། ང་གཉིས་ལམ་སང་རོགས་དེ་ཟ་ཁང་འགྲོ་གི་ལབ་པ་དེ་ས་དེ་སླེབས་པ་ཁ་ལག་ཟ་ཁང་ཡ། མི་ཌལ་ཕ་ལོར་ལ་ད་ལྟ་དེ་ཀེ་ཧྥེ་འདུག་ར། འོ་དེ་མིང་བིས་ཊྲོ་རེད་འདུག་ར། ད་ཊོབ་ཕ་ལོར་དེ་ར་ང་ཚོ་ཡོད་ས་དེ་ལ་དེ་ཟ་ཁང་རེད་འདུག་འོ་དེ་མིང་སན་སེཊ་རེད་འདུག་ད་ཟ་ཁང་སྐྱིད་མདོག་ད་ལྟ་ཡ། ཡ་མ་ལྟ་ས་མ་སྐྱིད་མདོག་གནམ་གཤིས་སྐྱིད་པོ་རེད་དེ་སྐྱིད་པོ། ཨོ་གནམ་གཤིས་པར་ཕེཀ་ད་ལྟ་ཡ། མུ་བི་ལྟ་ག་ད་ལོ་བཞི་བྱས་སླེབས་ར། སྤུ་གུ་ནང་ལ་བཞག་ནས་ང་གཉིས་གཅིག་པུ་ཅིག་མུ་བི་ལྟ་ག་སླེབས་འགྲོ་ཕྱིར་ར། དེ་ཕི་ལིང་ཁྱེད་ཚོ་ཆེ་ཅིག་ཅིག་སྔོན་མ་སྔོན་མ་ང་གཉིས་ཌེཊ་ཅིག་འགྲོ་ཅིག་ཡར་དེ་ཚོ་ཅིག་ར། འོང་དེ་ཕིལ་ལས་ཅིག་མ་གཞི་མཚམས་མཚམས་དེ་གལ་ཆུང་མེད་ཟེར་ཕ་མ་ལས་དེ་ལ་ཡ། ང་ཚོ་ཡ་ཕ་མ་གི་རོལ་འཁྲབ་དེ་ར་རྟག་པ་ཡ། ད་སོ་སོ་སྤུ་གུ་བསམ་སྟངས་དེ་བ་སོ་སོ་བརྗེད་ད་སོ་སོ་བི་ཡ་ཀ་པལ་ཡིན་པ་ཡ་བརྗེད་དོ་ཡ་མཚམས་མཚམས་ཡ། དེ་གལ་ཆུང་མེད་དེ་དངོས་གནས་ར། ང་གཉིས་ཕ་མ་ཡོད་རེད་མཉམ་དུ་ཀ་པལ་བི་ར་ཡ་ཁྱོ་ག་མེད་བི་ར། ཨ་ནི་དེ་ཞིག་ཨ་ནི་ཨ་ལོན་ཊའིམ་ར་དེ་ཞིག་ཧ་གོ་ད། དེ་བས་ཅིག་ཡོད་སྐྱིད་པོ་ཡིན་པ་གལ་ཆེན་པོ་ཡིན་པ་ཡོད། སྤུ་གུ་ལ་ད་ཨོཕ་ཀོར་སི་ད་ང་ཅིག་ར་ཡིན་ནའི་མཉམ་དུ་མཚམས་མཚམས་སུ་ང་རང་གཉིས་ཀྱི་ཡང་དུས་ཚོད་དེ་ཡོད། དུས་ཚོད་དོན་གལ་ཆེན་པོ་དང་། ང་གཉིས་ཅེ་སྒྲུང་ནས་དེ་རིང་ཐེངས་མ་དང་པོ་རུ་ཡིན་གྱི་ད་སྤུ་གུ་སྐྱེས་ཕྱིར་ར། རེད་ཤེས་ཅི་ད་མ་གཞི་ཀོ་བིད་དེ་ཆར་ཡང་ལོ་གཉིས་ཙམ་ང་ད་ཀོ་བིད་ཁོ་ར་གི་དེ་ཆུ་ས་སྤུ་གུ་གཉིས་ཀྱི་ཆུང་ཆུང་ཆེ་ཆེ་ནོ་ཆེ་ལེ་ཆེ་ནས་འགྲོ་ཡ་རོ་ར་མ་ཤི་ལོ། དེ་རིང་ང་གཉིས་ཌེཊ་དང་པོ་རུ་ཡིན་གྱི་ད་ར་སྤུ་གུ་སྐྱེས་ཕྱིར། ལཱསི་མུ་བི་དེ་ང་གཉིས་ཨེན་ཌི་གེམ་བཏོན་པ། ལོ་བཞི་ཆ་ལ་ཐེངས་མ་དང་པོ་ལྟ་གི་ད་མུ་བི་ཐེ་ཊར་ལ་མུ་བི་ལྟ་ག་འགྲོ་ཡ་དེ་ཡོད་ང་གཉིས་ཡོད། ཨ་ནི་ད་ལ་ཁ་ལག་ལི་ར་ཁ་ལག་བསྟན་གོ་ཁ་ལག་ད་ཚོ་ག་འདྲ་དེ་ཡོད། བ་ཀེ་ཧྥེ་འདུག་སྒང་ལ་ཟ་ཁང་རུ་འདུག་ར། འོ་དེ་ཅོག་ཆུང་ཆུང་བྱེད་དགོས་ར་ཚོ། ཡ་ཡ། དག་ལས་ན་དཔེ་སྐྱིད་མྱོང་བ་ཟེར་དེ་ལོག་འགྲོ་ཞུ་གར་དེ་འདུག་ཀམ་པལ་བེ་ཤ་ཤ། ཁྱང་ནི་ཡང་ན་འགྲིག་ར། ཀམ་པལ་ཀམ་པལ་ཀམ་པལ་འགྲོ་ཤ། ཀུ་ཅི་ཚང་མ་འདུག་ཕ་གི། ཀུ་ཅི་ཚང་མ་འདུག་ཀམ་པལ་འགྲོ་ཤ། གོ་ད་ཁྱ་ག་ཅི་ད་ཡོད། ག་ལ་ཨོས་ཏུ་ཉག་ར་ཤ། སོ་སོ། བ་གར་ཞིམ་པོ་འདུག་ར། བ་གར་ཞིམ་པོ། ཌིམ་སམ་ཡིན་ན་ཆུ། ཤེས་ཀྱི་མོག་མོག་རང་རེད། ཧོན་དེ་ཉོ། ཅི་ཀིན་ཌིམ་སམ་ལ་མོག་མོག་རང་རེད། ག་ལ་ཨོས་ཏུ་ད། 50-50། དེ་ས་པེ་ཀིའུ་དང་ཁོ་ཚོ་ཅི་ཡ། ཨོ་ད་ཚ་ད་ན་མ་ད་ནང་ལོག་འགྲོ་ཡིན་པ། ནོ་ཡ་དེ་རིང་ང་ཚོ་སྒུག་དེར་ད། ཅེ། ཕན་ཚུན་དྲི་ས་ཞིག་རེད། ནོ་ཡ་དེ་རིང་ལ་ཧར་ཡོང་མེད། ལང་ཀ་ལ་བེ་ལུན་ཚོང་གི་མང་པོ་ཤུད། དེ་དང་དུ་རོས་ཉོ་ས་ཞིག་ལས་ཐོ་དེ་མོ་ལ་རོས་ཉོ། བྱིའུ་འདྲ་མི་འདྲ་འདི་ལ། ཁྱི་ག་ལ་སོང་ས། དེ་རོས། ཛུ་མར་རེད། མེ་ཏོག་དངོས་གནས་ག་ལ་བི་རི་ཆུ། ཨ་དངོས་གནས་རེད་དེ། གཉིས་ཙམ་ད། ཨ་རེད་འོང་། རོས་སྙིང་རྗེ། Happy Valentine's Day, Piggy. Thank you. Refresh yourself. Thank you. ནོ་ཡ་དེ་རིང་ཡང་། ངས་ཉོ་མོ་ལ་པ། ང་རང་ཚོ་ཨར་ཀེ་ཡོད་ས་སི་ཊོབ་པ་ཕྱིན་པ། ཌོག་ལ་ཉོ་ག་ལེན་པ། ཌོག་ལ་དང་ར་སི་ཀུ་ལ་ཉོ་ག་ལེན་ཡོད། ཨ་ཅེ་ཁོ་ཚོ་ཡོད་དགའ་བོ་རེད་ཡོད་རེད་ཟེར། རཱཇ་ཀུ་མར་སུ་ཝིཊ། ཀ་ལ་ཀན། ཌོག་ལ། ཡོད་དེ་ཌོག་ལ། ཨེ་ཞིམ་པོ་ཤུ་ལ་ཌོག་ལ། ཨོ་ད་ལྟ་ར་ནང་ལས་ས། ནོ་ཡ་དང་རི་ཡན་ཆེ་བ་བི་ཁོང་ཚོ་ད་ནི་གོམ་པ་ཆེ་འགྲོ་འདུག་ར། ང་ཡི་ད་ནི་གོམ་པ་ཆེ་འགྲོ། ནོ་ཡ་རི་ཡན་དེ་ཁྱི་རེད། བེ་ལོན་འདི་ཡ། ནོ་ཡ་དང་རི་ཡན་གོམ་པ་འགྲོ་ས། ང་ཚོ་ནང་ལས་ཙང་ཁོ་ཚོ་གོམ་པ་འགྲོ་ད། ཨ་དེ་ང་ཚོ་དེ་གོམ་པ་ལེན་པ། ད་ད་ནུ་ན་ནུ་ན། ང་ག་རེ་གོ། Fish, fish, ཇོ་སི་གོ། ག་སོང་ད། གོ་ཨ། རི་ཡན་ཕའི་ད་དེ་སྙིང་རྗེ། ད་ད་ག་ད་ཆོས། ན་ག་ད་ཆོས་སྙིང་རྗེ། དགའ་བ་དགའ་བ་དགའ་བ་རེད་དགའ་བ། Hello Kitty, hello dolphin. ནུ་ན་ཌོལ་ཕིན། ད་འགྲོ། ག་རེ་ཟ་གི་རེད་ཡ། ག་རེ། ལོ་ལི་པོབ་འོན་ཆེ། ནོར་སྦྱིན་ཟ་ཁང་སླེབས་ཡོད་ད། བི་ཡ། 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 ནོ་ཡ་ལ་མོག་མོག་ཉོ་ག་སླེབས་ཡོད། ནོ་ཡ་མོག་མོག་དཔེ་དགའ་བོ་ད་ཟ་ཡོད། མོག་མོག་ཟ་ཡོད། མོག་མོག་ཟ་ཡོད། ནོ་ཡ་གི་མོག་མོག་དེ་རིང་བ་བི་ཡིན་ནི། བི་རི་ཡ་ནི་ཞིག་ཉོ་ཤོག་འོ་ད་ཁ་ལ། ཀ་ལ་ཀན་ཆེ། བར་ཕི། ཌོག་ལ། ཌོག་ལ་ཞིམ་པོ་ཞིག་ལ་སྟ་ར་སི་ཊྲའི་བྱས་ན། ར་སི་གུ་ལ།